ཚང་མ་ལོ། བརྙན་ཐུང་གཟིགས་མཁན་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ཁྱེད་གསར་པ་ཡིན་ན་welcome to my channel. ཨ་ནི་ད་རིང་ཉི་མ་གཉིས་པ་འདི་རེད། ཨ་ནི་ད་ལྟ་ལངས་ནས་སོ་དང་པོ་བཀྲུས་ཕྱིན། ད་ལྟ་ཁོང་ཚོ་breakfast བཟོས་བསྡད་ཤག་ར། ང་ཚོ་ང་གོ་སི་ཤོ་པིང་བྱེད་ར། ད་ལྟ་ཁ་ལག་རེ་ཌི་བྱས་བསྡད་ཤག་ཨ་ནི་ང་ད་གདོང་པ་བཀྲུས་ནས་སླེབས་ཚར་ཟིན། ཆུ་ཚོད་ད་ལྟ་9 དང་ཕྱེད་ཀ་ཙམ་རེད་ཤག་ར། ཨ་ནི་ད་ང་ཚོ་ག་རེ་བྱས་ལབ་ན། བྷི་རེག་ཕ་སི་ཟ། རེ་ཌི་བྱས། ཨ་ནི་ང་ཚོ་ལོན་ཌོན་སི་ཊི་ལ་འཁྱམ་ག་འགྲོ་ཡ་རེད་ད་རིང་། ཨ་ནི་ད་རིང་ང་ཅི་པྲོ་གྲམ་ཁ་ཤས་ཡོད་རེད། འོ་ཚང་མ་ཊི་ཀེ་ཊི་བཏོག་ཚར་ད་ར། འོ་ཚང་མ་སྐྱ་ག་འགྲོ་ཡ་རེད། ཨ་ནི་འོ་ཚང་མ་ཁྱོད་ཚོ་ལ་སྟོན་དགོས། ཨ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གྱིས། ཨ་ནི་སྟོན་གི་སྟོན་གི་ཤོག་གོ། ད་དེ་ང་ཚོ་འགྲོ་ཡ་རེད། ད་དེ་ང་ཉི་མ་གཉིས་པ་ཅིག་OOTD། འདི་ཇ་མ་འདྲེར་འདི་ར་ཊོབ་ཤི་ས་རྒྱབ་ལོགས། ཨ་ནི་ཁི་རིས་ཀི་རོས་འགྲོ་རྒྱུར་ད་དེ་མཐོང་ད། རྒྱབ་ལོགས་དེ་སུ་ནི་ཁི་རིས་ཀི་རོས་འགྲོ་རྒྱུར་ད། ཨ་ནི་ཇ་མ་རིང་པོ་འགྲོ་རྒྱུ་རེད། ཨ་ནི་ཇོ་ལ་ཆ་ས། ཨ་ནི་སྐྲ་ཡིན་འདི་རེད། ཨ་ནི་ཨམ་ཅོག་དེ་ཡ་ཁྱེར་ཏེ། Ready to go. ང་ཚོ་བྷས་རག་སོང་། ཨ་ནི་སི་ཊེ་ཤན་ལ་འགྲོ་དུས། བྷས་ཕུལ་འགྲོ་རེད། ང་ཚོ་དེ་ཊེ་རེན་མིས་བྱས་སོང་། ཨ་ནི་ཨུ་བར་ལ་འགྲོ་དུས་རེད། ལོན་ཌོན་ཨའི་འགྲོ་ཡ་ད། ང་ཚོ་སྐད་གྲགས་ཆེན་པོ་ལོན་ཌོན་ཨའི་སླེབས་སོང་། ང་ཚོ་ལོན་ཌོན་ཨའི་ལ་བཞུགས་ཏེ། ཅི་ཚང་ཏོ་ཏོ། ལའིན་ཏོ་ཏོ། ལའིན། ལའིན་རིང་པོ་འདུག་བ་རེ། ད་ང་ཚོ་དེ་ཞིག་འགྲོ། ཝའོ། ཨོ་ཆེན་པོ་འདུག་ལུག་ཨ་ཅེ་རེ། མི་ཚེ་འདི་མཉམ་དུ་བྱུང་ན་གཉིད་ལམ་འདི་ཚེ་ལས་བརྒལ་ཤག་ང་རང་ཡིན་བསམ་གྱི་མེད་པ། ཁྱེད་རང་ཡིན་བསམ་ནས་སྐྱིད་པ། མི་ཚེ་འདི་མཉམ་དུ་བྱུང་ན་གཉིད་ལམ་འདི་ཚེ་ལས་བརྒལ་ཤག་ཁ་སྙན་པོ་བཤད་པ་མ་རེད་དངོས་གནས་རེད། ངའི་སེམས་ནང་ཡོད་པའི་བུ་མོ་ཁྱེད་རང་རེད། སེམས་ནང་འདུག་སེམས་ནང་འདུག་འདི་ང་ཚོ་ཅི་རྩེ་རྩེ་ལ་སླེབས་སོང་། ལོན་ཌོན་ཨའི་ག་ཅི། ད་དེ་མ་ཚང་མ་མཐོང་གི་མི་ག་ཆུ་ཚོད་མ་ཡིན་དོ་ལོན་ཌོན་ཨའི། འདི་ནི་ཕ་ཚང་མ་ཨ་ནི་ཆུ་དང་འདྲ་ད་བིག་བེན་ཕ་ཡི་ད་བིག་བེན། ཕ་ཚང་མ་སི་ཊི་དང་བིལ་ཌིང་གི་རེད། 0.5། དེ་ལྟ་ལ། ཨ་མ་འདི་རྩེ་ཏོ་ཏག་ཏག་རེད་ཤི། ཆུ་ད་ཚོ་ཚོ་ཡང་འདུག་ད་ཡང་། ཨོ། ཨོ་མ་ནེ་བི་མེ་འོ་རེད་ཤི། ང་ཤི་གི་རེད་ད་མ་འགྲོ་ད། མ་མ་འགྲོ་ད། ཤི་ཤི་ཚོ་རེད་མ་རེད། ཨ་མ་རེད་ཤི་གི་ད། ཝལ་ཐུ་སི་ཤི་ས་དོ། ཨ་ནི་རེད། ཨོ་ཤེ་འདི་ཚང་མ་སི་ཊི་བིལ་ཌིང་རེད་ད། ད་འདི་ལོན་ཌོན་ག་གི་བིལ་ཌིང་རིང་ཤོས་རེད་ལ་སི་ཅིག་ཏུ་ཊ་རའི་ཨེང་གལ་འདི། ད་དེ་འདི་ཚང་མ་བི་ཌིའོ་ག་རེད། ད་འདི་ཚང་མ་ང་ཚོ་ནང་ལ་མཉམ་དུ་རེད་ས། ཝའོ། It's photo time. Strike a pose. Please stand in the marked photo areas to the side of the capsule, facing out. You can buy your photo in the gift shop after your flight. ད་དེ་ཚ་སོ་སང་ཚོ་ཡིན་ད་ནི་མ་ད། Oh my God. How's your experience? So good. Once in a life. Once in a lifetime day, like. ང་ཚོ་ཡང་ང་ཚོ་ལོན་ཌོན་ལ་ཐེངས་མ་གསུམ་ཙམ་ཞིག་འགྲོ་ཡིན་ར། ལོན་ཌོན་ལ་ཡ་ཐེངས་མ་གཅིག་འགྲོ་ཡིན། ཡ་པར་རྒྱག་རྒྱུ་ཚང་མ་ཡ། དེ་ལ་ལ། ནི་ཏག་ཏག་ཡིན་པ་དེ་དང་། ང་ཚོ་རྒྱ་རྒྱ་རེད་ད་དེ་ལ། ད་དེ་ལ་པར་དང་སོ་སོ་པར་ཐེ་ཡོད་ན་ལེན་ཡ་རེད་ས། ལེ་ལོ་མར་ད་པར་རྐང་གཉིས་ལ་སྒོར་20། ས་ ཚ་ང་དཔེ་འདུག་གང་ཅིག་ད་དེ་ཚོ་བཟོས་རྒྱུ་རེད། ད་ང་ཚོ་འདི་ཉོས་རེད་ཐེབས་དེ། པེ་ཀེཇ་པི་རི་མི་ཡམ་པེ་ཀེཇ་སྒོར་མོ་25ལ་རེད་ཤག་འདི་ནང་ལ་ཕོ་ཊོ་བུག་བྱས། ཀི་ཅེན་ནང་ལ་རེད་ཤག་འདི་མེག་ནེཊ་རེད་ཤག་འདི་ཀི་ཅེན་རེད་ཤག་འདི་ཚང་མ་ཁོ་ཚོ་རེད་ཤག་ཚང་མ་ཆུང་ཆུང་འདུག་ར། ཀི་ཅེན་ནང་ལོགས་མེག་ནེཊ་ཆ་བ་ལ་བྱ་རེད་ཤག་སྙིང་རྗེ་མོ། ད་ང་ཚོ་སྟོན་ད་ཡོད་ན་མེད་ན་འདི་ཚོ་ག་རེ། འདི་ག་སི་གོ་མཛེས་མ་རེད་ལས། ང་ཚོ་མཛེས་མ་བཞི་འདི་མཉམ་དུ་ལ་ཚོང་ཞིག་ཕྱི་ལ་མཉམ་ལ་ཞྭ་དང་རྒྱ་སྐྱོར། ཁོ་རང་ཚོ་རང་རེད་འདི་ད། ཇུས་ཆེ་གཉིས་ཡོད་པ། ཡག་པོ་འདུག་ར། གཞན་པ་པར་གཅིག་པོ་མི་གཅིག་པོ་ལེན་ན་འདི་ར་སྒོར་མོ་20རེད་ཤག་དེ་ཚང་མ་དང་མི་ཚང་མ་རེད་སྒོར་མོ་5མ་རེད། ད་ཡང་རེད་ལ། ཕྱི་ནས་ལ་ན་ན་ཡི་ཞོན་ཚར་རེད། སྐད་གྲགས་ཆེན་པོ་དེ། ད་ང་ཚོ་འདི་ལ་སྐད་གྲགས་ཆེན་པོ་གཞན་པ་སི་ལའིཕ་ལྟ་འདུག་ད་འོང་འདི་ལྟ་འགྲོ་དུས་ཆུ་ཚོད་4དང་ག་ཚོད་ཅིག་ལ་ང་ཚོ་བ་ཞིག་འདི་རེད། ཊི་ཀེ་ཊི་འགྲོ་ལེགས་ར། འོང་འདི་རེད། ད་འོང་ང་ཚོ་འགྲོ་དུས། དེ་ལ་འདི་ན་ཡག་པོ་ལོ་ཡག་ཆ་མཐོང་གི། Oh my god. ཨ་ནི་འདི་ནི་མ་གོ་ར་རྒྱབ་སི་ལའིཕ་ཁོལ་དོ་ད། འདི་ནང་ཅིག་ཟ་ཡིན་གྲོ་ཏོ་ར། ཨ་ནི་ཅིག་ཟ། ཨ་ནི་ནི་སི་ལའིཕ་ད། ཁ་ལག་ཟ། ཨ་ནི་ད་ཁ་ཆུ་དོ་ནི་ཁྱེད་ཚོ་ཏིང་གི་ཏིང་ཆུ་གོ་ཟ་ད་ད། ད་བིག་བེན། ཏག་ཏག་མོ་དོ་ཆུ་ཚོད་2དང་ཕྱེད་ཀ་ཡིན་ནི་སྐར་མ་5རེད་ཤག་ད། རུ་ཤི་ཐང་དུ་འགྲོ་ལེ། ད་འགྲོ་ས། དེ་ང་ཚོ་དང་པོ་ཨ་ཅི་དངོས་གནས་རེད་ཐུག་འོ་དེ། ཅར་ལི་ཅར་ལི། ཅེ་ར། དེ། This will be on your Spotify and Apple Music in about 2, 3 weeks. སྒོར་མོ་1གི། Thank you. So cute. Give me your phone. ལག་པ་ཧའི་ལེས་ནི་ནི་ལྟ་དོ་ཡ་ཏི་ཧའི་ལེས། ནོ་རི། ནོ་རི་ཡ་མ་ཏོ་ཅི་ཁོ་འདི་ཅི་དེ་ཞོ་སྙིང་རྗེ། ཤི་ལ། ཆ་མེད། Cute, yeah? Yeah. ཨ་སི་རི་བི་ཤ་དེ་སོ་སི་མ་ལེ་དེ་ཤ། ཨ་ཅང་ཁ་ལག་ང་དེ་ཤ་སི་ནི་མ་རེ་དོ་གི། ང་སུའིང་ཆིན་དེ་དེ། ང་ཚོ་ཅི་ཙམ་དེ་དེ་རེད་དེ་སྟོང་པ་རེད་ད། ད་ང་ཚོ་བ་ཅི་ད་ནི་འདི་ལན་ཆི་རེད། ལན་ཆི། This late lunch, London Eye ལ་འགྲོ་ཚར་ནས་ལན་ཆི་རེད། ད་ནི་ཡུ་ཊུབ་སྐོར་དེ་ར་འདུག་ལ་ཡི་མིག་བཏང་ན་མ། ཡུ་ཞེ་ར་འདུག་འདུག་ཡ། ང་ལ་ང་ཚོ་སུ་ལ་རང་རེད། མཚོ་ལ་ན་ཡི་ད་རི་བོ་དེ་སུ་ལ་རང་། ང་ར་རྒྱ་ཡིན་ད། London Eye དེ་གང་ལ་རང་ཡོད་རེད་ལ། ང་ཚོ་སི་ལའིཕ་ལ་ལེ། Sea Life entrance. Left. Left. Oh my god, ང་ཤི་འདུག་ང་ལོ་མཉམ་དུ་ཤི། Sorry. This is what is the outdoor. Oh, on the big wheels. ཕེ་དེ་ཉམས་མ་རེད། ཕེ་ཕེ་ཕེ་ཐོང་དོ། ཕེ་ཕེ་ཕ་ཕེ་ཐོང་དོ། ཕ་ཕེ་ཕ་ཕེ་ལེ་ཐོང་ཨ་མ་ཀེ། ཕེ་དེ་ཏིས་ལོ་ཨ་འགྲོ། ཕེ་དེ་ཡག་པོ་དེ་དང་སྒོ་དེ་སྒོ་ཐོང་གོ་དེ་ཡ། དེ་གཉིས་ས་ལ་མ་ཆག་མ་དེ་དེ་ཀྱང་འོ་དེ་མ་རེད། འདི་ད་པན་ཀིན་ང་ཚོ་ཆག་པ་ན་དེ་རེད། སེམས་ཀྱི་ཆ་ཡེ་ཤེས་རེད། ཁ་ཤས་རེད་ན་ཧ་ཤེས། དེ་ནི་ཁྲེན་ནི་ར་ཤི་དེ་རེད་ཤི་གུ་གུ་ར་ཤི། ཨོ་པན་ཀིན་ཅིག་ཆོག་ཆོས་རྒྱུ་དེ་ཤི། ཧ་ཧ་པན་ཀིན་ཆོས་རྒྱུ་དེ་ཤི་མེད་མེད་མི་འདུག་ནང་པ་ཡི་ད་ཕ་གི། ཡག་པོ་མཐོང་མི་འདུག་པན་ཀིན་ཆོས་རྒྱུ་དེ། ད་ཧོ་པ་ཡེར་ད་ང་ཅི་ད་ཧོ་པ་ཡེར། དེ་སྐད་རྒྱག་ཁོ་སྐད་རྒྱག་སྟེ། ཁོ་ཚོ་ནེ་བ་ཡིན་ན་ཡང་ན། ཁོ་ཚོ་གཉིད་ལམ་བཏང་སྟེ། ཁྱོད་ཀུ་ཅོ་སྐད་དང་ང་ཅི་ད། ད་ང་ཚོ་སྒོ་ཕྱེ་བ་འདྲ་རེད། དེ་ནས་ནི་ག་རེ་ཡོད་ར་དེ་ལོན་ཌོན་ཨའི་ནི་ཕྱིན་ནི་ལོན་ཌོན་བྷི་རིཇ་ལྟ་བུ་བོཊ་དང་འདྲ་རེད། རེད། རྒན་ལགས་ཚང་མ་སྔོན་ལ་ཕེབས་ཏེ་ཤག་ཨ་ནི་ང་ཚོ་ཨུ་བར་བོཊ་ནང་འདྲ། Gate number 3 ལ་རྒྱུ་ལ་སྟེ་ད། མི་ཚེ་འདི་མཉམ་དུ་བྱུང་ན་གཉིད་ལམ་འདི་ཚེ་ལས་བརྒལ་ཤག་ཁ་སྙན་པོ་བཤད་པ་མ་རེད་དངོས་གནས་རེད། ངའི་སེམས་ནང་ཡོད་པའི་བུ་མོ་ཁྱེད་རང་རེད། སེམས་ནང་ད་ལྟ་ང་ཚོ་བོཊ་སླེབས་སོང་། ཚང་མ་འདི་མི་མང་པོ་འདུག་པ་རེད། ད་འགྲོ་ད་ང་ཚོ་ཡང་མ་ལ་མི་ཡོད་མང་པོ་འདུག་པ་རེད། At the boat. For some reason, they love to use this particular bridge. You're not quite as long as you look behind the London Sky Garden, and they will send you some. Sky Garden ང་འགྲོ་རྒྱུ་དེ་Sky Garden དེ་འདྲ་ཅིག The one right next to the walkie-talkie is the cheese grater. You've then got the scalpel with the pointy end over there, and the most famous one is the gherkin just coming into view now. And it was only failed to open once, and that was on its opening ceremony, where a sailing vessel smashed into the middle of the bridge, right in front of the king at the time. 15 minutes time, we'll stay here around 15 minutes, and we go one way back up to Westminster. So if you have a return ticket and you got on at Westminster, feel free to stay on to make sure you have a return ticket going one way back to Westminster. ང་ཚོ་དེ་བོཊ་སི་ཊི་ཀུ་རུ་ཛི་ལ་སླེབས་རེད། ཨ་ནི་ཧྥི་རི་སྤྲད་སོང་ང་ཚོ་ལ། བོཊ་ཧྥི་རི་ར་ཤ་ཚང་མ་མཛེས་པ་ཉན་ཉན་དུ་ལ། You don't know this. རྫུན་མ་ལེ། འདི་ཕི་རི་ཅེས་ག་ཡིན་ན་ང་ཚོ་དང་པོ་ཨུ་བར་བོལ་ཊི་སྒུག་ཡིན་པ། ཨུ་བར་བོལ་ཊི་ཡིན་ན་ཀར་ཌི་ཨ་ནི་མར་ཅེག་ཨའུཊ་བྱེད་དུས་ཀར་ཌི་ཨེག་སེབ་བྱས་ད། ཨ་ནི་ཨུ་བར་བོལ་ཊི་སྐར་མ་40སྒུག་ལ་སུ་ཡ་ཡ། ཨ་ནི་ཏག་ཏག་སི་ཊི་ཀུ་རུ་ཛི་ཁ་ཅིག་ལ་ཕྱིན་ངེས་སུར་བསྡད་དེ་ད། ཨ་ཁོ་ཡི་ག་འགྲོ་ཡ་ཡིན་ལ་ས་བྷི་རིཇ་ལ་འགྲོ་ཡ་ཡིན་པ། ལན་ཌན་བྷི་རིཇ། ཨ་ནི་དེ་ཤོག་ང་བོལ་ཊི་ནང་ཤོག་ལ་ངས་བོལ་ཊི་སྐར་མ་10ནང་འགྲོ་ལ་ཟེར་ར། ཊི་ཀེ་ཊི་མེད་ལ་ཡིན་པ་ཡ། རྫུན་མ་ལ་ཟེར་ཁོ་ཡུ་མོ་ཤོག་ཤོག་ཞིག་དེ་ར། ཨ་ནི་དངོས་གནས་ལ་ཡིན་ལ་ཟེར་ར། ཊི་ཀེ་ཊི་དགོས་མ་འདུག་སམ་ཕི་རི་ལ་སླེབས་རེད། ང་ཚོ་དེ་ལ་ཇུས་བཏུང་འདོད་རེད། ཁ་ཤུ་སྐོམ་སོང་། ལན་ཌན་ཆུ་སྒོར་མོ་250རེད་ཤག་ད་དུ་ཤི་དེ་ང་ཚོ་དེ་རིང་ལན་ཌན་ག་ཅི་ཡོད་ན་མེད་ན་ཚང་མ་སྐོར་ར་རྒྱག་རེད། ལན་ཌན་བྷི་རིཇ་བྱས་ལན་ཌན་ཨའི། འོ་ནི་སྐོར་ཨེ་དང་པོ་མེ་ཌམ་ཊུ་སན་ལ་འགྲོ་ར། ཨ་ནི་ད་ང་ཚོ་ནང་ལོག་འགྲོ་ཡིན། དགོང་དག་ཆུ་ཚོད་འདི་རེད་ཤག་8པ་འགྲོ་ཟིན་ཤག་ཨ་ནི་ད་ང་ཚོ་ཊིའུབ་ཞོན་ནས་ནང་ལོག་འགྲོ་ཡིན། ཊིའུབ་ད་བྷས་ཞོན། ཨ་ནི་ནང་ལ་འགྲོ། ཨ་ནི་རེ་སི་ཊི་བྱེད། ཨ་ནི་ག་བྱེད་དོ་སྟོན་གི་སྟོན་གི་ཞུ་གོ་ད་ལྟ་བེ་ཊི་རི་ཡ་ཤི་ལ་འདུག་ཤི་ལ། ཨ་ནི་འོ་དེ་ཡི་ར་མང་པོ་རྒྱག་མི་འདུག་ཨ་ནི་སྟོན་གི་སྟོན་གི་ཞུ་གོ། ཨན་ཌར་གྷ་རའུན་ཌི་ཊིའུབ་ལ་འགྲོ་གོ་རེད། ཨ་ནི་ཊིའུབ་གཉིས་གསུམ་བྱེད་འོ་རེད། ཁ་ཅིག་ན་འདི་ལན་ཌན་རེད། ཌའི་རེག་ཡོད་མ་རེད། ད་ང་ཚོ་ནང་ལ་སླེབས་སོང་། ད་ཉལ་རེད། ཆུ་ཚོད་10དང་ཕྱེད་ཀ་ཟིན་འགྲོ་འདུག་ཨ་ནི་ད་ཅི་བི་ཌིའོ་རྒྱག་ར་མ་སོང་བེ་ཊི་རི་རྫོགས་ཤག་ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་like, comment, share, subscribe བྱེད་རོགས་གྱིས། ཨ་ནི་སང་ཉིན་ཐུག་ཡོང་། Bye.